རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། ད་རེས་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་2022ཟླ་5 པའི་ཚེས་31ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་གནང་རྗེས། སློབ་གྲྭའི་སློབ་ཕྲུག་གི་ངོས་ནས་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་དུམ་བུ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ལྷོད་ལྷོད་ཞིག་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 ཨ་ནི་ང་བསམ་ཚུལ་གཅིག་དང་ཨ་ནི་དྲི་བ་གཅིག་ཞུ་ཡོད་ར། ཨ་ནི་ད་བསམ་ཚུལ་ཨ་ནི་ད་སུ་ཇེ་ཤན་འགྲོ་ལོ་རེད། ད་དེང་སང་ད་གྲོས་ཚོགས་ནང་ལོ་རེད། ད་བོད་འདི་ནང་ལོ་ད་བོད་གཞུང་ལས་བྱེད་ལོ་རེད། ད་འདི་ནང་སྲིད་སྐྱོང་མཆོག་ལ་མ་དགའ་མཁན་མང་པོ་ཡོད་ར། ད་མ་དགའ་མཁན་དེ་ཚོ་ཡོད་ར། ད་ཁ་ཐུག་མ་དགའ་ན་འགྲིག་ག་ཨ་ནི་དེ་དེ་ད་ལ་ག་རེ་བྱེད་ནི་ཡོད་ར། སྤྱི་ཚོགས་ཡོད་ར། དཀྲོག་ཤིང་བཏང་ཡ་དེ་ཞིག་ཡོད་རེད། དྲི་བའི་གི་ངོ་གདོང་ལ་བལྟས་ཡོང་དུས་ད་ལྟ་ཁོང་ཚོས་དྲི་བ་བཏང་མཁན་ཚོ་ཡིན་པ་ཡིན་ནའི་ཁོ་བསམ་བློ་ཞིག་བཏང་གི་ཡོད་རེད་བ། ཁ་ཤས་དྲི་བ་བཏང་ཤོག་ལབ་དུས་ཙམ་པ་ཨ་ནི་དྲི་བ་ཁོ་རང་མ་དྲན་པ་བྱས་རྗེས། དངོས་གནས་བྱས་ན་མགོ་སྟེང་དུ་ཀྲང་ལས་ཀྱི་དྲི་རྟགས་འདྲ་བ་ཞིག་སླེབས་དགོས་ཀྱི་རེད་བ། ཨ་ནི་ཁོ་སྐད་ཆ་ཆེ་ཆུང་གང་ཡང་ཡོད་མ་རེད། དྲི་བ་ཟེར་མཁན་འདི་ལ་སོ་སོས་མ་ཤེས་པ་ཅིག་ཡིན་ན་འདི་ཤེས་པ་བྱེད་ཡག་གི་ཆེད་དུ་དྲི་བ་བཏང་གི་ཡོད་རེད་བ། ཁོ་འདི་གལ་ཆེ་དང་ཆུང་དང་དེ་འདྲ་གང་ཡང་ཡོད་མ་རེད། ད་དེ་ནས་ད་ལྟ་དེ་ཁོ་རང་གསུམ་གྱི་དྲི་བ་བཏང་ཡག་ཚོས་ཀྱི་བསམ་བློ་མང་པོ་ཞིག་བཏང་བྱས། བཏང་ཡོང་གི་ཡོད་རེད། ཨ་ནི་སོ་སོའི་གི་དོ་སྣང་ཅིག་སྤྲད་ནས་ཨ་ནི་ཚོར་བ་ཅིག་ཡོང་གི་ཡོད་རེད། ཚོར་བ་དེ་ཡོང་བ་ལ་བརྟེན་ནས་ད་དྲི་བ་དེ་འདྲའི་ད་ལྟ་ཕེབས་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་བསམ་ཚུལ་གསུང་ཡ་འདི་རེད། སྲིད་སྐྱོང་ལ་ཡང་མ་དགའ་བྱེད་མཁན་མང་པོ་ཡོད་རེད། ད་འདིའི་ཆེད་དུ་ཨ་ནི་སྲིད་སྐྱོང་ལ་མ་དགའ་མ་དགའ་བ་རེད། ཡིན་ནའི་སྤྱི་ཚོགས་གཏོར་བཤིག་བཏང་ཡ་ཁ་ཤས་བྱེད་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་འདི་དེ་འདྲ་བོ་ཞིག་རེད། ད་མི་ག་འདྲའི་འདྲ་བོ་ཞིག་ཡིན་པ་ཡིན་ནའི། ད་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་འདྲ་བོ་ཞིག་ཡིན་པ་ཡིན་ནའི། ཚང་མ་ལོག་སྟོན་པ་བཅོམ་ལྡན་འདས་ལ་ཡང་ཨ་ནི་ཅིག་རྗེས་སུ་འབྲང་མཁན་བྱུང་ཡོད་མ་རེད་བ། ད་ང་འདྲ་བོ་ཞིག་ཡིན་པ་ཡིན་ན་ངས་གཞན་པ་སུས་དགའ་གི་ཡོད་མེད་ཅེས་ང་ནི་སྐད་ཆ་དྲི་གར་འགྲོ་གི་མེད། ཨ་ནི་སྤྱི་བཏང་གི་འོས་བསྡུ་ཟེར་བའི་འདི་སྐབས་ལ་བྱུང་བ། འོས་བསྡུ་ཟེར་ད་མང་གཙོའི་ལམ་སྲོལ་ལ་ཡང་འོས་བསྡུ་བྱེད་དགོས་ཀྱི་ཡོད་རེད། འོས་བསྡུ་བྱེད་པའི་སྐབས་ལ་ཨ་ནི་སྤྱི་ཚོགས་དུམ་བུ་འགྲོ་ཡ་ཅིག་འཛམ་གླིང་ག་བ་ག་ས་ལ་ཡོང་བསྡད་ཀྱི་འདུག་བ། ང་ཚོ་བོད་པ་གཅིག་པོ་རེད་མི་འདུག་བ། ཨ་ནི་སོ་སོ་སོའི་གི་མི་གཅིག་ཡིན་པ་ཡིན་ན་སོ་སོ་སོའི་གི་རེ་བ་བརྒྱབ་ས་དེ་ཁོ་རང་ལ་ངས་འོས་འཕེན་པ་ཡིན་ན། ཨ་ནི་ཁོ་རང་གིས་ངའི་འདོད་པ་དང་མཐུན་པའི་གི་ལས་ཀ་དེ་འདྲ་ཞིག་བྱེད་ས་རེད་བསམ་པ་དང་། ཡང་ན་ཁོ་རང་གིས་བོད་སྤྱི་པའི་དོན་དག་ལ་ཡང་ནུས་པ་ཅིག་བཏོན་ཐུབ་ས་རེད་བསམ་ནས་ཁྱེད་རང་ཚོ་གིས་ཡིད་ཆེས་དེ་འདྲ་ཞིག་བྱས་ནས་སླེབས་ཀྱི་ཡོད་རེད། དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ནའི་ང་ལངས་པའི་སྐབས་ལ་འོས་ལངས་པའི་སྐབས་ལ་ཡང་ཨ་ནི་ངས་ཀྱིས་འཇོན་གྱི་ཅིག་རེད་བསམ་ནས་ངས་ལངས་ཀྱི་ཡོད་རེད་མ་གཏོགས་ཅིག་གིས་འཇོན་གྱི་མ་རེད་བསམ་བྱས་ངས་ལངས་ཀྱི་ཡོད་མ་རེད་པ། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ད་ག་འདིར་དགའ་མཁན་ཡོད་དང་མི་དགའ་མཁན་ཡོད་ག་རེ་ཡོད་མེད་ལ་མ་ལྟོས་པའི་གི་འདི་ཁོ་འགྲོ་བསྡད་ཡ་རེད་མ་གཏོགས་ཅིག་གི་100%ཚང་མ་ང་ཚོར་དགའ་བ་ཆགས་ཡ་དེ་འདྲའི་ཡོད་མ་རེད། དེ་ཡིན་དུས་ཁོ་སྲིད་སྐྱོང་ལ་དགའ་ནས་རེད་མ་དགའ་ན་རེད། ང་ཚོའི་གི་ལས་ཀ་བྱེད་ཡ་དེ་ག་རེ་སོང་ད་བོད་པ་ཚང་མ་ལོ་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་དེ་བྱེད་དགོས་པ་རེད། རྒན་གཞོན་ཕོ་མོ་སྐྱ་སེར་རེད་བ། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ག་བ་ཡོད་པ་ཡིན་ནའི། རེད་བ། བོད་ནས་སྐྱེ་རྒྱུ་ཡིན་ནའི་རེད། རྒྱ་གར་སྐྱེ་རྒྱུ་ཡིན་ནའི་རེད། དེང་སང་ཕྱི་རྒྱལ་སྐྱེ་རྒྱུ་ཡིན་པ་ཡིན་ནའི་ག་འདྲས་ཡིན་པ་ཡིན་ནའི་ད་མི་མང་ཚང་མ་ལོ་ཨ་ནི་རུག་རུག་བྱེད་དགོས་ཡ་དེ་ད་ཚུར་ནུས་པ་མཉམ་དུ་སྤུངས་དགོས་ཡ་དེ་ང་ཚོས་གལ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་གཞན་པས་ག་རེ་བཤད་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། གཞན་པ་སྤྱི་འཐུས་རྣམ་པ་ཚོས་ག་རེ་གསུང་གི་ཡོད་ནའི་མེད་ནའི་ང་ཚོའི་ལས་འགན་དེ་ག་རེ་ཟེར་ན། ཚུལ་དང་ལྡན་པའི། ཚད་དང་ལྡན་པའི་གི་གྲོས་ཚོགས་ལ་འགན་འཁྱེར་དགོས་ཡོད་རེད། We have to be responsible to the parliament in exile. རེད་བ། དེ་ག་ནང་བཞིན་གྱི་ང་ཚོའི་གྲོས་ཚོགས་ལ་ལན་རྒྱབ་དགོས་ཡོད་རེད། We have to be answerable to the parliament. རེད་བ། དེ་ནང་བཞིན་གྱི་ག་རེ་ད། Responsible, accountable. ཨ་ནི་ག་རེ་ཟ། རྩིས་རྒྱག་ཡ་བྱས། འདི་accountable ཟེར་གྱི་རེད་བ། Responsible ཟེར་ཡ་འདི་འགན་འཁྱེར་ཡ་བྱས། ཨ་ནི་ལན་རྒྱག་ཡ། Answerability ཟེར་འདི་ཚང་མ་ལོ་ང་ཚོས་འགན་འཁྱེར་དགོས་པ། འདི་གྲོས་ཚོགས་ལ་ཐད་ཀར་འགན་འཁྱེར་ཡ་དང་ག་རེ་ཟེར་ན་གྲོས་ཚོགས་འདི་མི་མང་གིས་བདམས་བཞག་ནས་སླེབས་བཞག་པ་རེད། རྩ་བའི་སྲིད་སྐྱོང་གིས་མི་མང་བདམས་སླེབས་བཞག་པ་རེད། ཡིན་ནའི་གྲོས་ཚོགས་ཀྱི་བརྒྱུད་ནས་ཨ་ནི་མང་ཚོགས་ལ་གནས་ཚུལ་གསལ་པོ་བཟོ་ཐུབ་ཡ། དེ་ཡིན་དུས་ང་ཚོ་དཀྲོག་གཏམ་གྱི་སྤྱི་ཚོགས་མེད་པ་བཟོ་ཡས་ལ་འཛིན་སྐྱོང་གི་ལས་ཀ་དེ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཙང་མང་གཙོའི་ལམ་སྲོལ་ལ་ཡ་transparency ཟེར་ཡ་དེ་ཕྱི་གསལ་ནང་གསལ། ད་ད་ལྟ་བཀའ་ཤག་གི་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད། ད། ཨ་ནི་དྲི་བ་དེ་ག་རེ་ཡིན་ན་ཉར་ད་ར། ད་དེང་སང་གྲོས་ཚོགས་ནང་རྙོག་དྲ་མང་པོ་འགྲོ་བསྡད་ཡོད་རེད། ཨ་ནི་ད་དེ་ནི་འགྲོ་བསྡད་ན་ད་ང་ཚོ་བོད་མི་ཆུང་ཆུང་དེ་ད་ང་ཚོ་དུམ་བུ་གཉིས་ལ་འགྲོ་ཡ་ལོ་རེད། ད་གཏོར་བཤིག་བཏང་གཏོར་བཤིག་ཐེབས་ཀྱི་རེད་ར། ཨ་ནི་ད་དེ་འདྲ་མ་ཡོང་བའི་ཕྱིར་ད་ང་ཚོ་རྗེས་མ་འཛིན་སྐྱོང་གི་གང་ཟག་ང་ཚོ་ར། ད་ང་ཚོ་ལ་ལམ་སྟོན་ཞིག་དང་ཨ་ནི་འདི་རྙོག་དྲ་མ་ཡོང་ཡ་ད་ཚགས་ཚུད་པོ་འགྲོ་ཡ་ལ་ག་ཞིག་འོང་འདི་ངས་དྲི་བ་ཡོད། ཨོ་སི་ད་ཁྱེད་ཚོ་སོ་སོ་ཨོ་སི་འདུག་བྱས་སོ་སོ་དྲི་བ་བཏང་མ་ཐུབ་ནས་དྲི་བ་ཡག་པོ་བཏང་མཁན་ཅིག་ལག་པ་བརྡབ་བྱེད་ཀྱི་འདུག་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ད་དུམ་བུ་གཉིས་འགྲོ་གི་འདུག་ཨ་ནི་ཅིག་ད་མ་འོངས་པ་འགན་འཁྱེར་མཁན་ཁྱེད་རང་ཚོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཁྱེད་རང་ཚོ་ལ་ཡང་ལམ་སྟོན་ག་རེ་ཡོད་ཟེར། བྱས་ཙང་ད་ཁྱེད་རང་ཚོ་ལ་ལམ་སྟོན་དེ་ག་ཟེར་ན་ད་བསམ་བློ་ཞིག་བཏང་སྟེ། དཔེར་ན་མིའི་གཟུགས་པོ་འདྲ་བོ་ཞིག་ཡིན་པ་ཡིན་ནའི་གཟུགས་པོ་ལ་ན་ཚ་ག་པར་འདུག་ཧ་གོ་གི་རེད་པ། ན་ཚ་བརྟག་དཔྱད་བྱས་པ་ཡིན་ན་ཧ་གོ་གི་རེད། བརྟག་དཔྱད་བྱས་ནས་ཨ་ནི་སྨན་བཏང་དགོས་རེད་ད། དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་གིས་ང་ཚོའི་སྤྱི་ཚོགས་འདི་སྐོར་ལ་ཡང་བསམ་བློ་ཡག་པོ་བཏང་བྱས་འདི་བརྟག་དཔྱད་བྱས་བྱས་ནད་ན་ཚ་འདྲ་བོ་དེ་ག་པར་ག་པར་འདུག་བལྟས་བྱས་རེད་པ། ཨ་ནི་དེ་ནས་སྨན་ག་རེ་བཏང་དགོས་འདུག་འདི་བསམ་བཏང་དགོས་རེད་པ། ད་ནད་ན་ཚ་འདི་ང་ཚོ་ད་ལྟའི་འདྲ་བོ་བྱས་པ་ཡིན་ན་དཔེར་ན་ཆོལ་ཁའི་གི་ཞེན་ཁོག་ཐོག་ནས་ཡོང་བསྡད་ཀྱི་ཡོད་པ་ཡིན་ན། ཆོལ་ཁའི་གི་ཞེན་ཁོག་འདི་ཐོག་ནས་ག་རེ་བྱས་ནས་ཡོང་གི་འདུག་ཟེར་ཡ་འདི་བསམ་བློ་ཅིག་འཁོར་དགོས། འདི་བསམ་བློ་འཁོར་བ་བྱས་པ་ལ་ཡང་ལོ་རྒྱུས་ཀྱི་གནས་བབ་ཏོག་ཙམ་ལྟ་དགོས་བྱེད་ཀྱི་འདུག་བ། ད་ག་ཞིག་ང་འདི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ལ་ང་རྩ་བ་ཉིད་ནས་ཐེ་ཇུས་ཁོ་རང་བྱེད་ཀྱི་མེད། ང་འབྲེལ་བ་མེད་ཟེར་ནས་ལབ་བསྡད་པས་ཕན་གྱི་ཡོད་མ་རེད་བ། ཆོལ་ཁ་དང་ཆོས་བརྒྱུད་ཀྱི་ད་ཆོས་བརྒྱུད་ཀྱི་འདི་ནང་དེ་ན་ཤུགས་ཆེན་པོ་ཞིག་ཡོད་མ་རེད། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དང་བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་སྐྱེས་བུ་དམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ང་ཚོ་འཆམ་ཐག་ཆོད་འགྲོ་རྒྱུ་ཡོད་རེད། ད་ལྟ་སྔ་མོ་བོད་ལ་མེད་བསྡད་པའི་གི་གནས་སྟངས་ཅིག་ང་ཚོ་བསྡད་ཡོད་རེད། རེད་བ། ད་མང་ཚོགས་ནང་ལོགས་ལ་ཡ་ཨ་ནི་ང་ཚོ་མཐུན་ལམ་ག་འདྲ་ཞིག་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ཚོ་སྒང་ད་མང་ཆེ་ང་ཚོའི་ངོས་ནས་ལས་ཀ་རང་བྱས་ནས་ཁུངས་སྐྱེལ་ན་མ་གཏོགས་ཅིག་གི་ཡོང་གི་མ་རེད། ཁྱེད་རང་ཚོ་ངོས་ནས་ཆོལ་ཁའི་གི་གནས་ཚུལ་ཚོ་ཤེས་པ་བྱས། ཡིན་ནའི་ཆོལ་ཁའི་གི་ཆབ་སྲིད་ནང་འཛུལ་དགོས་ཡ་གང་ཡང་ཡོད་མ་རེད། རེད་བ། དེ་ཚོའི་རྙོག་དྲ་ང་ཚོ་དེ་བཙན་བྱོལ་ལ་སླེབས་ནས་ལོ་10་མ་འགྲོ་སྔོན་ནས་འགོ་བཙུགས་ཚར་བ་རེད། དེ་ས་གནས་དེ་སྦེལ་ཀོབ་དེ་བ་ནས་འགོ་བཙུགས་ཡོད་རེད། ང་ཚོ་ཀོང་པོའི་རྙོག་དྲ་ཟེར་ཚོ། ཀོང་པོ་དབུས་གཙང་གི་རེད་ཟེར་ཡ། ཀོང་པོ་མདོ་སྟོད་ཀྱི་རེད་ཟེར་ཡ། ས་བ་ར་གང་ང་རང་ཚོ་ལག་པ་ལ་ཡོད་མ་རེད། རེད་བ། ཡིན་ནའི་འདིའི་བཙན་བྱོལ་ནང་ལོགས་འདིའི་དོན་དག་རྩོད་པ་བརྒྱབ་བསྡད་པ་རེད་ད། དངོས་གནས་བྱས་ན་ང་ཚོའི་ཁ་གཏད་དེ་རྒྱ་ནག་རེད། དེ་ཡས་སྟོབས་ཆེན་པོ་འདི་ག་ཞིག་རེད། ང་རང་ཚང་མ་ལོ་ཧ་རུ་བུ་རུ་བྱས་བྱས་ཕར་ཁ་གཏད་བཅག་དགོས་རེད་བ། དེ་མ་བཅག་པ་བྱས་བྱས་ང་རང་ཚོ་ནང་ཁུལ་ལ་རྩོད་པ་རྒྱག་གི་བསྡད་རེད། རེད་བ། ད་དེ་དེ་བཞིན་གྱི་གནས་ཚུལ་གཞན་པ་དེ་འདྲས་ཕྱིས་སུ་ཡོང་གི་འདུག་བ། ཅི་ཞིག་གི་ཁམས་པ་གི་རེད། ཅི་ཞིག་གི་ཨ་མདོ་གི་རེད་ཟེར་ཡ་སོ་རེད་བ། དེ་འདྲས་དེ་ཚོ་ཕྲན་ཁ་ལ་ཁྱེད་རང་ཚོ་ཇུས་གཏོགས་བྱས་ནས་ཆོག་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་དགོས་ཡ་ཡོད་མ་རེད། དེའི་ཚེ་ང་དེ་གཞུང་མང་ང་ཚོ་བོད་ལ་ཕར་ལོག་ཚར་བའི་རྗེས་ལ་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ལྟ་ཡ་རེད། དེ་ཚོ་ཡང་མི་མང་གི་མངོན་འདོད་དང་མཐུན་པ་ཅིག་གི་ཐག་གཅོད་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གི་སྔས་མ་ནང་བཞིན་བྱས་བྱས་འགྲོ་ལུགས་འགྲོ་སྟངས་དེ་ཡོང་གི་མ་རེད་པ། དེ་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། མ་འོངས་པ་ཁོ་རང་དུས་ཚོད་སླེབས་བཅུག་དང་། རེད་བ། ཨ་ནི་དེ་དུས་ལྟ་ཆོག་གི་རེད། ད་ལྟ་ནས་བྱས་ནས་འདིའི་དོན་དག་ལ་ཡ་སོ་སོར་གང་ཡང་མེད་པ་ཅིག་རྩོད་པ་བརྒྱབ་བསྡད་བསྡད་པ་ཡིན་ན། ཨ་འདི་ཆོས་སྐད་མི་འདུག་ཨ། འདི་ནུས་པ་འཕྲོ་བརླག་རེད་བ། བྱས་ཙང་ནུས་པ་འཕྲོ་བརླག་མ་འགྲོ་ཡ། ཨ་ནི་མི་གཞན་པ་གཅིག་གིས་གཅིག་རྙོག་གཅིག་མ་མཐུན་པའི་གི་ཕྱོགས་འདྲ་བོ་དེ་འདྲ་མང་པོ་ཞིག་བཤད་ཀྱི་ཡོད་པ་ཡིན་ན་སོ་སོ་གནས་ཚུལ་རྒྱུས་ལོན་ཡོད་ན་ཕར་འགྲེལ་བཤད་རྒྱག་ཡ་ཁྱད་པར་ཡོད་རེད། སོ་སོ་གནས་ཚུལ་མ་ཤེས་ན། ཨ་ནི་མི་གཅིག་གིས་བཤད་ཡོང་ན་ཨ་སྔས་མ་ཅི་ཅི་ཅིག་སྡེ་པ་གཞུང་གིས་ཅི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 ག་བྱས་རེད་ད་ཟེར་འདྲ་བོ་དེ་འདྲ་ལབ་ཡོང་ན། སོ་སོ་གནས་ཚུལ་མ་ཤེས་ན་མིས་གང་བཤད་པ་དེ་ད་ག་རང་རེད་བསམ་རྒྱུ་རེད་བ་ད། དེ་ཡིན་དུས་ཚང་མ་མིའི་མགོ་སྐོར་འོག་ལ་མ་ཚུད་ཡ་དང་མི་གཞན་པ་མགོ་སྐོར་མ་བཏང་ཡ་གཉིས་ཀ་གི་ཐོག་ནས་བསམ་བཏང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་དུམ་བུ་འགྲོ་དགོས་ཡ་ཡོད་མ་རེད། སྤྱི་ཚོགས་དེ་དཀྲུག་ཤིང་གི་སྤྱི་ཚོགས་ཅིག་ཆགས་དགོས་ཡ་ཡོད་མ་རེད། དཀྲུག་ཤིང་སྤྱི་ཚོགས་ཆགས་པ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀའ་རྙོག་མང་པོ་ཞིག་བཟོས་ཡོང་གི་རེད། ང་ཚོ་གི་གཞུང་མང་ག་རེ་བྱེད་དགོས་རེད་ཟེར་ནས་དེ་ཆོལ་ཁ་དང་ཆོས་བརྒྱུད་ཟེར་ཡ་འཛུལ་ཉོ་ར་གོང་ཆོས་བརྒྱུད་ཟེར་ཡ་ཆོས་ག་རེ་བྱེད་མ་བྱེད་ལབ་མཁན་དེ་མི་སོ་སོ་སོའི་གི་རང་དབང་རེད། རེད་བ། འོས་བླུག་པའི་ཚོ་སྐབས་ལ་ཞེ་པོ་ཞེ་པོ་ཅིག་བསམ་བློ་བཏང་ཤེས་ན་སྤྱི་ཚོགས་དུམ་བུ་ཆགས་དགོས་ཡ་ཡོད་མ་རེད། ག་ཟེར་ན་འོས་བླུག་པའི་ཟེར་མཁན་དེ་མི་གཞན་པ་ཅིག་ཚོགས་པ་ཅིག་གིས་བཀའ་བཏང་བྱས་ཁྱེད་རང་འདིར་བླུག་དགོས་རེད་ད་ཟེར་ལབ་དགོས་རེད་ཆོག་གི་མ་རེད་དེ། མི་རེ་རེ་རེ་ལ་འོས་རེ་རེ་ཐོབ་ཐང་ཡོད་རེད། འདི་སོ་སོའི་གི་སུ་ལ་འདོད་བླུག་ཡ་འོས་འཕེན་ཡ་གི་འདོད་པ་བྱུང་བ་ཡིན་ན་འདིར་འཕེན་རེད་མ་གཏོགས་ཅིག་གི་འདིའི་ཕྱི་ནས་གསང་བའི་འོས་ཟེར་ཡ་དེ་མི་གཅིག་གིས་སུ་ལ་འོས་འཕེན་ཡོད་མེད་དེ་མ་ཤེས་ཡ་གི་དོན་དག་ལ། འདི་མི་དེ་གི་རང་དབང་ལྷག་ཡ་གི་དོན་དག་ལ་འོས་དེ་གསང་བའི་གི་འོས་བྱེད་ཀྱི་ཡོད་རེད་བ། འདུག་ཟེར་དུས་འདི་ལ་ཡང་ད་ཞེ་པོ་ཅིག་གི་འགལ་ཟླ་བྱེད་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། ལྷག་པར་དུ་འོས་བསྡུ་ཚར་བའི་རྗེས་ལ་ཚར་བ་རེད་བ་ད། ད་དུང་མུ་མཐུད་ནས་རྩོད་པ་བརྒྱབ་བསྡད་ན་སུ་ལ་ཁེ་ཕན་ཡོད་རེད། རེད་བ། དེ་འདྲའི་འདྲ་མི་འདྲ་དེ་འདྲ་མང་པོ་བྱས་བསྡད་ཀྱི་ཡིན་པ་ཡིན་ན་ཨ་ནི་ང་ཚོ་ཁ་གཏད་དགོས་ཡ་མི་འདུག་ང་རང་ཚོ་ནང་ཁུལ་རྐྱང་རྐྱང་གི་ཁ་གཏད་བཅག་སྟེ་ནུས་པ་ཏོག་ཙམ་ཡོད་པ་འདི་བྱས་རྒྱལ་བ་རིན་པོ་ཆེ་དགུང་ལོ་86་87་ཕེབས་འགྲོ་གི་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་བཞུགས་ཡ་གི་ཚབ་ལ་ཨ་ནི་ང་ཚོས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་གི་བསྡད་འདུག་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ལས་རྒྱུ་འབྲས་འགྲོ་ཡ་ཁོ་རང་ཡོང་། རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་གནང་གི་འདུག་བ། ད་ངས་རྡ་རམ་ས་ལ་ལ་ལྷོད་ལྷོད་བྱས་བསྡད། ཁ་ལག་ཚོ་ཞིམ་པོ་བཟས། ཨ་ནི་ངལ་གསོ་ཡག་པོ་བརྒྱབ་འདུག་བྱས་པ་ཡིན་ན་ང་ཚེ་རིང་བསྡད་ཡག་གི་རེ་བ་ཡོད་ཟེར་ནས་འདུག་བྱས་ནས་བཀའ་གནང་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་རྐྱང་ལ་ཡང་ཁེ་ཕན་ཡོད་མ་རེད་བ། དེ་ང་ཚོའི་ཆེད་དུ་འགྲོ་བ་མིའི་ཆེད་དུ་ལྷག་པར་དུ་བོད་མི་རིགས་ཀྱི་ཆེད་དུ་འདུག་བྱས་ནས་དགུང་ལོ་རིང་པོ་བཞུགས་ཡག་གི་དགོངས་པ་དེ་འདུག་བྱས་ནས་བཞེས་གནང་གི་འདུག་བ། དེ་ཚོ་འདི་ཚོ་དྲན་ན་དེ་ང་ཚོ་རྩ་ཆེན་པོ་བརྩིས་བྱས་ཤེས་པ་ཡིན་ན་ཨ་ནི་ཁོ་མ་འོངས་པ་ང་ཚོ་རྙོག་དྲ་ཡོང་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་གི་བསམ་བློ་དེ་གུ་ཡངས་སུ་བཏང་། དཔེར་ན་སྤེན་པ་ཚེ་རིང་སྡུག་ཅག་རེད་ཟེར་ན་གཅིག་གིས་ལབ་ཡོད་པའི་དབང་དུ་བཏང་བ་འདྲ་བོ་བྱས་ནས་ཡ་ད་དེ་རིང་སྤེན་པ་ཚེ་རིང་སླེབས་ཤག་ད་སྤེན་པ་ཚེ་རིང་སྐད་ཆ་དེ་གཅིག་ཉན་ག་འགྲོ་དགོས་སོ། ཁོས་ག་རེ་བཤད་ཀྱི་འདུག་ག་རེ་བསམ་གྱི་འདུག་རེད་བ། འདུག་བྱས་ཨ་ནི་བསྡུར་དང་། རིག་པ་བསྡུར་དང་ཨ་ནི་མི་འདི་ཡག་ག་རེད་འདུག་སྡུག་ག་རེད་འདུག་སོ་སོ་ལྟ་ཆོག་གི་རེད་བ། དེ་བས་ན་ངས་སྲིད་སྐྱོང་འགན་འཁྱེར་བ་ནས་བྱས་རྗེས་མི་མང་པོ་ཅིག་སྔས་མ་ཞེ་དྲག་དགའ་གི་མེད་པ་ཡིན་ནའི་ཚུར་དགའ་མཁན་ཆགས་བསྡད་ཡོད། མཐོང་གི་འདུག་མངོན་གསལ་དོད་པོ་མཐོང་གི་འདུག་རེད་བ། དེ་ང་མི་ག་རེ་ཡིན་མིན་སྐད་ཆ་མ་རེད། ངས་སྤྱི་པའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཁོ་རང་ཚོ་དངོས་སུ་མཐོང་གི་ཡོད་དུས་ཚང་མ་དགའ་པོ་བྱས་ཡོང་གི་འདུག་བ། འོ་དེ་འདྲའི་དེ།